ཚང་མ་བཀྲ་ཤིས་བདེ་ལེགས། དེ་གི་འདི་PowerPoint ནང་ལ་ད་ནི་ཡང་གཏམ་བཤད་བྱེད་དུས་བཟོ་སྟངས་གདོང་བདེ་བོ་བྱེད་དུས་ཚེ་གནད་འགག་43231ལ་འོ་ད་འདི་དཔེ་ལས་སླ་བོ་རེད། འདི་འདྲའི་ལན་ཕྱོགས་ངོས་གཅིག་གི་སྒང་ནས་ད་ཕར་ཡར་མར་འགྲོ་སྟངས་རེད། ཨ་ནི་སོ་སོ་ག་ཚོད་ལ་སྡེ་ཚན་ག་ཚོད་བཤད་ཡོད་ན་དེའི་བབ་པའི་འདི་ལེན་དགོས་རེད། Control D ནས་ད་འདི་བཞག་འོང་གི་རོ། གཉིས་གཉིས། ད་ངས་འདི་གསུམ་ལེན་བཞག་གོ། དེ་གི་ག་ཚོད་དགོས་ཡོད་ན་སྡེ་ཚན་ག་ཚོད་ཡོད་ན་དེ་ལེན་བཞག་ན་ཕྱོགས་ངོས་གཅིག་སྒང་ལ་འོ་རེད། འདི་དོར་ཅིག་ཨོ་ཁེ། དེ་ཚོ་བྲིས་ནས་དེ་ངས་དེ་website དེ་ཚོ་འདི་གང་ཇུན་གར་བྱེད་དགོས་མེད་ནི་ཡིག་ཆ་ག་རེ་ལེན་དགོས་མེད་དེ་ཚང་མ་དེ་ནང་ལ་ཡ་ཡིན། Control D། འདི་Control D དེ་ནས་ད་ཆ་ཚང་རྟགས་ཅིག་རྒྱབ། དེ་ཆ་ཚང་ཁོ་རྟགས་རྒྱབ་སོང་ཨ། ཨ་ནི་ཨ་ལེ་ནང་ནས་འདི་འདྲའི་འདྲ་བོ་རྒྱབ་ད་ཁོ་མ་འགྲིག་ན་འགྲིག་པ་བཟོ་བཞག་གི་རེད། འདི་འགྲིག་འདི་འདུག་འདི་ཅིག་ད་འདི་རྟགས་རྒྱབ། Shape ནས་འདི་མཉམ་པོ་རྟགས་རྒྱབ། Rotate ནང་ལ་འགྲོ། Margin Shape ནང་ནས་ཡུན་ནན་བཟོ་ཤོག་ད་གཅིག་སྒྲིལ་འདི་མཉམ་པོ་བདམས་ཤོག་ཨ་ནི་Control G གཅིག་ནས་འདི་group བཟོ་བཞག་གི་རེད། Group འདི་མིན་ན་འདི་འགྲོ་བ་འདི་group བཟོ་ཚར་དུས་བཞག་གི་མི་འདུག་ཨོ་ཁེ། དེ་མིན་ན་འདི་Control Shift འདི་group ཤར་གི་འདུག་ཨོ་ཁེ། འདི་གཅིག་ཨ་ནི་group གཅིག་ཨ་ནི་འདི་ནས་shape ནས་འདི་ནས་མཉམ་པོ། ཨ་ནི་margin shape ནང་ཡུན་ནན་ཞུ། ད་ཆ་ཚང་ཡུན་ནན་བཟོས་ཚར་རེད། ཨ་ནི་འདི་གཡོན་ཕྱོགས་བཟོས་ནས་ཨ་ནི་send back ལ་ཆོས་སུ་མི་འདུག send back ཞུ་འདི་ལས་སོང་། ཨ་ནི་འདི་ཞུ། ཨ་ནི་bring to front། Send back མ་ལས་ན་bring to front ལས་ད་འདི་ལས་འོང་གི་རེད། འདི་ན་ལས་སོང་ཨ། ད་ཆ་ཚང་འོང་འདི་ལས་ཚར་རེད། Text box འདི་ལས། འདྲ་གཅིག་ལེན་ཞུ། འདྲ་གསུམ་པ་རེད་དོ། དེ་Control A ནེམ། ཨ་ནི་ཚོན་ཁྲ་དེ་དཀར་པོ་བཞག་ཞུ་ཡ། ད་འདི་Control C Control V copy རྒྱབ། ཡ་ཡ་ཁྱི་ཅིག་ཨོ་ཝེ། དང་པོ་ཅི་ཤོག་ཧེ། ད་རང་འགྲིག་པ་ཅི་ཞིག་ད་གང་ལྟར་རྣམ་པ་ཀྱོག་ཀྱོག་དེ་ཆགས་དེ་འགྲོ་གི་མི་འདུག་ཨོ་ཁེ། ད་འདི་ན་ཚོན་ཁྲ་དེ། ང་འདི་རིགས་བཞག་ཞིག་ད་ག་རེ་ནི། ཨོ་འདི་འདྲ་ཅིག་ད་ལྟའི་སོ་སོ་ག་རེ་བཞག་བཞག་རེད། ཡ། དེ་བཞག་ཧེ། འདི་འདྲ་ཅིག་བཞག་ཞིག་ད་ག་ཧེ། འདི་འདྲ་ཅིག་བཞག་ད། དེ་ནས་ཅི་ཚར་དུས་ཚང་མ་ལ་ད། ཚང་མ་རྟགས་ཅིག་བརྒྱབ་ནས་ག་རེ་ལབ་དགོས་ལབ་ན། མཐའ་ཐིག་དེ་མི་དགོས་ལབ་དགོས། ད་ག་སེ་ཨོ་སིན་དེ་མི་དགོས་ལབ་དགོས། ཨོ་ཧེ། ད་ག་ཅིག་དགོས་རེད་ལབ་ན་ནི། ནི་text དེ་ལེན། ད་འདི་ཅི་ར། ད་སོ་སོ་འདི་སྡེ་ཚན་ག་ཚོད་ཡོད་ན་དེའི་འགོ་བརྗོད་བཟོ་འདྲ་བོ་འདི་འདི་འདི་ཡིན་ལབ་ཡ་ཅིག་ད་ལབ་དགོས་ར། ཨ་ནི། ད་འདི་འདི་རྟགས་ཅིག་བརྒྱབ། འདི་རྟགས་ཅིག་བརྒྱབ། ཨེ་ནི་མེ་ཤན་ནང་ལ་འགྲོ། ཨ་ནི་ཕི་ལེ་འདྲ་བོ་ཅིག་བཞག་ཨ་ནི་འདི་ཨི་ཕེག་ནང་ནས་ཨ་ནི་ཕར་འགྲོ་ཚུར་འོང་གི་འདི་འགྲོ་དུས་དེ་ང་ཚོ་ཕར་འགྲོ་དགོས་ཀྱི་ཡོད་ཟེར་དེ་བཞག་ཨ་ནི་འདི་ནང་ནས་ཨ་ནི་ཀི་ལིག་འོ་འདི་བཞག་ཨ་ནི་འདི་ནང་འགྲོ། འདི་ཆ་ཚང་རྟགས་རྒྱབ། ཨ་ནི་ཨེ་ནི་མེ་ཤན་ནང་ལ་འགྲོ། ད་ཕི་ལེ་བཞག་ཡིན་པ་ག་རེ་བཞག་བཞག་དེ་སོ་སོའི་དེ་བཞག་ཨ་ནི་འདི་ནང་ལ་འགྲོ། འདི་ཝི་ཐི་པི་རེ་ཝིའུ་ལ་དེ་བཞག་འོ་རེད། དེ་བཞག་བཞག་ད་ང་ཚོ་འདི། ཨེ་ནི་མེ་ཤན་ནང་ལ་འགྲོ། དེ་ཨེ་ནི་མེ་ཤན་པེན་ནང་ལ་འགྲོ། ད་འདི་འགྲོ། དང་པོ་གཉིས་པ་འཁྲིག་རྒྱུ་ཡོད་མ་རེད། དང་པོ་གཉིས་པ་འཁྲིག་རྒྱུ་ཡོད་མ་རེད། འདི་དང་པོ་གསུམ་པོ་དེ་འདི་རེད། འདི་འོག་གི་དེ་ཚོ་འདི་རེད་དོ། ད་འདི་འདུག་སེ་རེད། ཁོ་རང་ཁ་ཐུག་ཁ་ཐུག་ལས་ཡིན་དུས་འདི་འདི་ནང་ལ་བཞག་འདི་འདི་ནང་ལ་བཞག་ད་གཅིག་ལས་དུས་གཅིག་ལས་བ་གཅིག་ལས་དུས་གཅིག་ལས་བ་དེ་ཆགས་འགྲོ་བ། དེ་གཅིག་རེད། ཨ་ནི་འདི་ད་དེ་ཡས་ནི་ག་རེ་བྱས་ཡོད་རེད་ཟེར་ན། ང་ཚོ་འདི་འདོད་ཅིག་ནས་ཨ་ནི་ཀི་ལིག་ཞུ་དུས་འདི་དང་པོ་ལས་དུས་པ་འདི་སློབ་གྲྭའི་འཛིན་སྐྱོང་སྐོར་ཟེར། གཉིས་པ་ལས་དུས་འདི་ལེགས་དོ། གསུམ་པ་ལས་དུས་འདི་ལེགས་དོ། འོ་དེ་འདྲ་རེད། ཨོ་ཁེ། ད་ང་ཚོས་ག་རེ་བྱེད་དགོས་རེད་ལབ་ན་ཤོག་ངོས་གསར་པ་ལེན་དགོས་རེད། ཤོག་ངོས་གསར་པ་ལེན། འདི་སེ། འདི་སེ། ད་ཤོག་ངོས་འདི་བཟོ་ལྟ་བཟོ་ཡ་དེ་སོ་སོས་བཟོས་ན་འགྲིག་རེད། ནི་ལེན་ཡོད་ན་ལེན་བྱས་ན་འགྲིག་གོ་རེད། འདི་ག་ལ་ཧོ་ལ་ན་བེག་གྲའུན་ཌི་དེ་ནི་ཕོར་མེཊ་དེ་ནི་པིག་ཅར་ཅིག་བཞག་འདི་མི་དགོས་ལ་བྱས་ད་སོ་སོ་ཅིག་ལེན་གྱི་ཡིན་མདོག་མདོག་ཅིག་བྱས་ནས་ཅིག་ལེན་ཞིག་ད་ང་ག་རེ་འདུག་ད། ཅིག་ལེན་བཞག་པ་ད། ད་འདི་རིགས་ཅིག་ལེན་ཤོག་ཨ། འདི་རིགས་ཅིག་ལེན་ཤོག་འདི་ལེན་སོང་། འདི་ལེན་དུས་ཙམ་པ་ལ་འདི་རྒྱབ་ད་གཉིས་བཞག་གི་འདུག་མི་དགོས་ལ་བྱས་ད་ཁོ་འདི་ལེན་ཤོག་དེ། དེ་ད་ཤོག་ཀོན་ཊོལ་ཌི་ནི། ཤོག་ངོས་གསུམ་བཞི་ཙམ་ལེན་ཤོག་ད་གསུམ་མ་ཤི་མི་ཡང་ང་ཚོ་འདི་ཤོག་ཨ་ནི་འདི་བརྗོད་བྱ་ལ་མང་ཉུང་གི་ནི་ཡང་སོ་སོའི་ག་ཚོད་ལེན་ན་དེ་འགྲིག་གོ་རེད། ད་འདི་གཅིག་དུས་ཙམ་པ་ལ་ད་འདི། དེ། ཕོར་མེཊ། དེ་ནི་ཡི་གེ་རྒྱག་ས་དེ་ལས། ད་སློབ་ཁྲིད་གཅིག་གཅིག་གཅིག་འཛིན་སྐྱོང་གཅིག་གཅིག་ཡིན་པ། དེ་ཡིན་པའི་ཁུལ་གྱིས་ཞུ་ད། དཔེ་མཚོན་བྱ་བར་ད་འདི་གཅིག་ལས། ཨ་ནི། ད་གསུམ་པ་དེ་ནི། ཟ་གཅིག་ཨ་ནི། ད་ག་ཡིན་ན་ཡིན། སོན་ཁྲ་དེ་རྒྱབ་རྒྱབ་ཞུ་ད་ཤིང་གི་རང་ད། གཉིས་པ་གསུམ་པ་འདུག་སེ་འགྲོ་ཚར་ད་གཉིས་པ། ད་འདི་གཉིས་པ་ཤར་དེ་འགྲོ་འདི་ཡིན་གཅིག་མིན་གཅིག་ལྟ་དགོས་ད། ད་ང་ཚོ་ག་རེ་བྱེད་དགོས་རེད་ལབ་ན། ད་འདི་ཚོ་རྒྱུན་གྱི་སྐོར་རང་དེ། ཨ་ནི། ཨང་གྲངས་འདི་དེ་གཅིག་ཀོན་ཊོལ་ཀེ་ནས་ཀོན་ཊོལ་ཀེ་ནས་འདི་འདི་འདི་རིགས་བཤད་འོང་གི་རེད། ཌོ་ཀུ་མེན་ཊི་ནང་འགྲོ། འདི་དང་པོ་དེ་ནེམ་རྒྱུ་ཡོད་མ་རེད། ང་ཚོ་དང་པོ་དེ་ཁོ་ཨ་མ་དེ་རེད་བ། གཉིས་པ་དེ་ནེམ་འདི་འདི་ཁོ་འདི་བཤད་འོང་གི་རེད་བ། དེ་ཤར་སོང་ཨ། དེ་གཉིས་པ་དེ་ནེམ། ཨོ་ཁེ་ཞུ། ཨ་ནི་འདི་གཅིག་ཨ་ནི། འདུག་སེ་བྱས་ནས་ཁོ་རང་སྒང་ལ་རྟགས་རྒྱག་དགོས་རེད། ད་ཡི་གེ་ནང་འགྲོ་རྒྱུ་མ་རེད། ཀོན་ཊོལ་ཀེ་གཅིག་ཨ་ནི་གཉིས་པ་གསུམ་པ་དེ་ཡིན་པ་དེ། ངོ་བོ་འདི་ཤར་སོང་ཨ། གསུམ་པ་དེ། ཨོ་ཁེ། འདུག་སེ་བྱས། ད་འདི་ན། འདི་གཅིག་འདི་ཡི་གེ་དེ་ཤར་རྒྱུ་མ་རེད། ད་འདི་གཅིག་ཀོན་ཊོལ་ཀེ་ནས། བཞི་པ་དེ་ཡིན་པ། ཨོ་འདི་ཤར་སོང་། འདི་ཤར་སོང་ཨ། ཨོ་ཁེ་རྒྱག་ད་ང་ཚོ་ག་རེ་དགོས་རེད་ཟེར་ན་འདི། ཡང་ལྟག་ལོག་རྒྱག་ཡ་ཅིག་དགོས་གོ་རེད། བེག་འགྲོ་ཡ་ཅིག་དགོས་ར། མ་ཅིག་ལྟ་ས་དུ་ཡང་བེག་ཤོག་ངོས་དང་པོ་ལ་འགྲོ་དགོས་ར། ད་ཡང་འདི་འདི་ཅིག་བཞག་སོང་ཡ། འདི་འདྲའི་ཅིག་ཅིག་ཞིག་ད། འདི་འདྲའི་ཅིག་ཅིག་ནས་ནི་རོ་ཊེཊ་ནང་ནས་འགྲོ། ཨ་ནི་འདི་འདྲའི་ཅིག་རེད་དོ། ཨ་ཧེ། ད་འདི་ནི་འགྲིག་པ་ཞིག་གོ། འདི་འདྲའི་ཅིག་རེད་བ། དེ་ཡང་ཀོན་ཊོལ་ཀེ་རྒྱབ་ར། ཀེ་རྒྱབ་ནས་ནི་དང་པོ་དེ་སྒང་འགྲོ་བར་ད་དང་པོ་དེ། དང་པོ་དེ་སྒང་ལ་བཏང་ཤོག་ཨོ་ཁེ་རྒྱབ། དེ་གི་འདི་ཀོན་ཊོལ་སི་ནེམ། དེ་ཀོན་ཊོལ་ཝི། དེ་ནས་Control V ད་ཚར། ད་ཚང་མ་རྟགས་རྒྱབ། Translation གྱི་འདི་འདྲའི་ཅིག་བཞག་ཤིག་ད། འདི་འདྲའི་ཅིག་བཞག་ཤིག་ད། ད་དེ་འདྲའི་ཅིག་བཞག་ནས་ད་འདི་ཅིག་ད་འདི་ག་འདྲ་སླེབས་འདུག་ལབ་ན་འདི་འདྲའི་ཅིག་སླེབས་འདུག་སྤེ་སི་ཞུས་ན་འགྲིག་རེད། ཨེན་ཊར་ཞུས་ན་འགྲིག་ཞིག་དེ་འདི་སླེབས་སོང་། ད་ནི་ད་ཁྱོད་ཤོག་ངོས་གསུམ་པ་འགྲོ་དགོས་ཡིན་ན་ག་ཚོད་ཤོག་ངོས་གསུམ་པ་སློབ་ཁྲིད། གསུམ་པ་དེ་ནེམ་ཤོག་འདི་ཤར་འོང་གི་འདུག་གསུམ་པ་དེ་ཤར་ནས་ནི་འདི་ནེམ་ཤོག་ད་འདི་ཡར་འགྲོ་ཤག་རེད། ཨ་ནི་དང་པོ་འགྲོ་ནེམ་དགོས་ཀྱི་ན་འདི་དང་པོ་དེ་སླེབས་སོང་ཨ། ཨ་ནི་མ་གོ་དེ་འདི་ཡར་ནེམ་ཤོག་འོ་འགྲོ་ཤོག་འོ་འདི་འགྲོ་འདུག་གལ་ཆེ་ཤོས་གཅིག་ལ་ད་འདི་དཔེ་ཡག་པོ་ཕན་གི་རེད། འདི་གཉིས་འདི་གྱིས་མ་བཟོ། ད་འདི་བཟོ་ད་བཟོ་ད་བཟོ་ཡ་རེད་བ། གལ་ཆེ་ཤོས་གཅིག་ལ་ད་ང་ཚོས་ནི་དཔེ་ད་དྲ་ཐོག་ནས་ནི་ད་འདི་འདྲའི་གཅིག་ལེན་ཆོག་ད། འདི་འདྲའི་གཅིག་ལེན་ཆོག་ད། དྲ་ཐོག་ནས་ཁྱོད་རང་གིས་ནི་གང་ལྟར་ཚུར་ལེན་མ་ཐུབ་པ་ཅིག་བཤད་དགོས་ཡ་དེ་འདྲ་ཡོད་ན་ལམ་སང་དེ་ཝེབ་སའིཊ་འདྲ་བོ་དང་དེ་འདྲའི་འདྲ་བོ་དང་གུ་གལ་ནས་ནི་ཡང་ཡི་གེ་འདྲ་བོ་ཅིག་བརྗོད་བྱ་ག་རེ་ཡོད་ན་དེ་འདྲའི་ལེན་དགོས་ཡོད་ན་དེ་དྲ་ཐག་དེ་དང་པོ་སོ་སོའི་རིང་ནས་གོ་སྒྲིག་བྱེད། དེ་བྱས་ནས་དེ་ག་འདྲས་སེ་ལེན་དགོས་རེད་ལབ་ན་ད་ཨ་ནི་དེ་ལེན་ན་ཨ་ནི་འདི་ཀི་ལིག་ཞུ་བྱ་དུས་ཁ་ཐུག་ཁོ་རང་ལེན་འོང་གི་རེད། ད་ནམ་རྒྱུན་ཨ་ནི་འདི་བོད་རྒྱ་འདི་ནས་བསྟན་དུས་ཙམ་པ་ལ་ཨ་ནི་ཁོ་འདི་འདྲའི་ནང་བཟོ་དགོས་དུས་ཡི་གེ་མང་པོ་རྒྱག་དེ་ནི་དཀའ་ལས་འདུག་ཁོ། དཀའ་ལས་ཡོད་དུས་ཙམ་པ་ལ་ད་དེ་མགྱོགས་ལམ་འགྲོ་ཡ་དེ་འདི་དཔེ་ཕན་ཐོགས་ཡོད་རེད། ངོ་རྟགས་རྒྱག་ནས་Control C ནེམ། ཨ་ནི་འདི་ནེམ་ཤོག་འདི་ནེམ་ནས་འདི་ནང་དུ་Control K ནེམ། འདི་ནང་འགྲོ་དགོས། ད་ཡིན་གཅིག་མིན་གཅིག་འདི་ནང་འགྲོ་ནས་འདི་Edit འདི་གཅིག་ལབ་གི་འདུག Edit Copy གཅིག་ཤོག་དེ་ཨོ་ཁེ་རྒྱབ་ཤོག་ད་འདི་ཨོ་ཁེ་རྒྱབ་དུས་འདི་ནང་ཨོ་ཁེ་རྒྱབ་རེད་ད། ཨོ་ཁེ་འདི་ནང་ཨོ་ཁེ་རྒྱབ་དུས་ད་ང་ཚོ་ག་ཚོད་ཤར་ད་འདི་ནི་ཨེ་འདྲ་ནི་ལེན་དགོས་རེད་ད། ལེན་དགོས་རེད་ད། ལེན་མེད་དུས་ད་ཤར་ཡ་བཟོ་མ་རེད་ནི། ད་འདི་འདི་རྟགས་རྒྱབ་དུས་ཙམ་པ་ལ་འདི་ཝེབ་སའིཊ་གི་རྟགས་རྟགས་རང་སླེབས་སོང་ཨ། ཀི་ལིག་ཞུས་ཤོག་ད་ཁྱོད་རང་གི་པར་རྒྱབ་བསྟན་དུས་ད་འདི་ཏག་ཏག་སླེབས་འོང་གི་རེད་ཁོ། འོ་འདི་ཤེས་དགོས་ཡ་ཚང་མ་འདི་ནང་ད་དེ་ནི་ཝེབ་སའིཊ་དང་གུ་གལ་ནང་གི་དེ་ཆ་ཚང་དྲ་ཐག་རྒྱུན་ཆ་ཚང་གཅིག་པ་གཅིག་རྐྱང་རེད། ཆ་ཚང་ག་རེ་དགོས་ན་ད་ཕ་གི་ཞུས་ན་ཞུས་ཚོད་མེད་རྒྱུ་དེ་འདྲ་ཡོད་ར། ཁོ་ཁ་ཐུག་ཁ་ཐུག་བསྟན་དགོས་ཡ། འོ་དེ་འདྲ་རེད། ད་འདི་ཤོག་ངོས་གསུམ་པ་ལེན་འདུག་ང་ཚོས་ད་ཡང་ཤོག་ངོས་གཉིས་པ་འདྲ་བོ་ཅིག་གི་ནང་ལ་ཡང་ཨ་ནི་ཅིག་གི་ཡི་གེ་འདྲ་བོ་དང་PDFབཟོས་བཞག་མཁན་ཚོ་འདྲ་བོ་དང་དེ་འདྲའི་ད་ཚུར་འདི་སྒང་ལ་མ་ཤོང་དུས་ཡང་ཕ་གི་སྒང་ལ་ལྟ་དགོས་ཡ་དེ་འདྲ་ཡོད་ན་ཡང་འདི་འདྲ་ལེན་ཡ་རེད། ད་ག་རེ་ཐིག་ག་རེ་བརྒྱབ་ནས་འགྲིག་གི་རེད། ཁོ་རང་ལེན་ས་ཅིག་འདི་ནི་སོ་སོས་བཟོ་ལྟ་བཟོ་ར་ག་རེ་བཟོ་ཡོད་ན་དེ་ཅིག་ཤེས་དགོས་ཡ། དེ་ཟུར་ཅིག་ལ་བཞག་བཞག་ནས་འགྲིག་གི་རེད། ཟུར་ཅིག་ལ་བཞག་ནས་Control K ནེམ། Control K ནེམ་ནས་ནི་འདི་མ་འདི་ནི་མ་འགྲོ། འདི་འདུག་ཨ། ད་དང་པོ་ད་ཁྱོད་རང་སྔོན་མ་PowerPointཅིག་བཟོས་བཞག་ཡོད་པ་ཅིག་དེ་གྲ་རྒྱས་པོ་ཡོད་པ་ཅིག་དེའི་སྒང་ནས་ཡང་ཅིག་རེ་བསྟན་དགོས་ཡོད་དུས་ཙམ་པ་ལ། ད་PowerPointདེ་ཡིན་ད་ངས་འདི་དེ་རྒྱག་དེ་ནང་བཞག་ད་PowerPointདེ་བཞག་སོང་ཨ། ཨ་ནི་ད་དེ་ནང་ནས་ཡང་ན་གཅིག་ལེན། དེ་གའི་གཅིག་པ་གཅིག་རྐྱང་རེད། PowerPointལེན་ན་རེད། PDFལེན་ན་རེད། ཨ་ནི་ཡི་གེ་ནི་Wordནང་གི་ཡི་གེ་ལེན་ན་རེད། པར་ལེན་ན་རེད། ཆ་ཚང་གཅིག་པ་རེད། ད་ངས་གཉིས་མ་ཞིག་ལེན་གི་མེད། Control K ནེམ་ནས་ཨ་ནི་འདི་ནང་ནས་ནི་Current Folderནང་ལ་འགྲོ་ནས་མར་འགྲོ་དུས་སོ་སོའི་ནི་Documentནང་བཞག་བཞག་རེད། ང་ཚོའི་Documentནང་ངའི་ཀམ་པུ་ཊར་གི་Documentནང་བཞག་བཞག་ཡོད་བ། འོ་འདི་གཅིག་དུས་ཙམ་པ་ལ་ད་འདི་ལས་བྱེད་སྦྱོང་རྒྱལ་དབང་སྐུ་ཕྲེང་རིམ་བྱོན་འདི་བྱས་བཞག་སོང་། ད་དེ་PDFཡོང་གི་རེད། ཁྱོད་རང་ཚོ་ནང་ད་ཡོད་མ་རེད། ག་རེ་ཡིན་ན་ཡོང་གི་རེད། འོ་ད་འདི་ནི་Wordགཅིག་བཞག་ཤོག་འོ་འདི་ནང་བཞག་ཚར། འདི་Wordའདི་རྟགས་འདི་རྒྱལ་དབང་སྐུ་ཕྲེང་རིམ་བྱོན་སླེབས་སོང་ཨ། འདི་ནང་ལ་འདི་འདི་སླེབས་སོང་ཨ། ག་རེ་ལབ་དགོས་དེ། PowerPointསྔོན་མ་བཟོས་བཞག་རྒྱུ་དེ་སླེབས་སོང་ཨ། ད་ག་འདྲས་བསྟན་དགོས་རེད་ལབ་ན་ད་ང་ཚོས་འདི་འདུག་སེ་བསྟན་བཞག་རོགས། ད་འདུག་སེ་བསྟན་བཞག་དུས་ཤོག་ངོས་གཉིས་པ་ནང་རེད་ད། འདི་དང་པོ་ཁྱོད་རང་གི་ནི་Documentནང་ལ་ནི་ཡི་གེ་ཅིག་ཡོད་པ་ད་ཤེས་དགོས་ཡ་ཅིག་ཤེས་དགོས་ཡ་དེ་རྒྱལ་དབང་སྐུ་ཕྲེང་རིམ་བྱོན་ཅིག་ཤེས་དགོས་དུས་འདི་གང་མ་བྱུང་དུས་འདུག་སེ་བྱེད་ཡ་རེད། འོ་འདི་ཤར་སོང་ཨ། ད་ཁྱོད་རང་ཤེས་དགོས་ས་ཚང་མ་འདུག་ཤེས་བྱ། ད་འདི་ནི་PowerPointནང་ཡི་གེ་མང་པོ་རྒྱག་མི་དགོས་པ་སོ་སོ་ནམ་རྒྱུན་ཡོད་བསྡད་དུས་འོ་ཚུར་དུས་སུ་ལེན་བྱ་དུས་དཔེ་གདོང་བདེ་བོ་ཡོད་རེད། ཤེས་དགོས་ཚང་མ་ཤེས་ཏེ་ཡང་འདི་ཨོ་ཁེ་ཞུ། ཡེས། ཡང་ངོ་མ་PowerPointཆ་ཚང་ཤར་འོང་གི། ཤར་སྟངས་གཅིག་པ་གཅིག་རྐྱང་ཤར་ནས་འདུག་སེ་བྱས་ནས་ཤར་གི། ད་འདི་ངས་འདི་འདི་འདྲ་ཅིག་འདུག་ཨ། ཅིག་ཡོད་དུས་དེ་རེད་ད། ད་འདི་གཉིས་ནང་དེ་སླེབས་ཚར་རེད། ཨ་ནི་འདི་ཡར་འཛུལ་གཅིག་དུས་དང་ཡར་འཛུལ་བྱ་དུས་ཀྱི་ནང་འགྲོ་བྱ་ར།